བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་རྒྱ་ཆེ་གཟིགས་མོ་བ་ཡོངས་ལ་གུས་མོ་པད་མ་ཚེ་རིང་གིས་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་ཟླ་4པ་ས་ག་ཟླ་བའི་ཚེས་པ་12། སྤྱི་ཟླ་6པའི་ཚེས་པ་14། རེས་གཟའ་པ་སངས་ཉིན་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། བདུན་ཕྲག་འདིའི་ནང་གི་བོད་དོན་གལ་ཆེན་གནས་ཚུལ་ཁག་ནི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁ་ཆེ་ཆོས་ལུགས་ནང་ཁུལ་མཐུན་སྒྲིལ་གོང་འཕེལ་གཏོང་ཆེད་དུ། རྒྱལ་སྤྱིའི་རང་བཞིན་ལྡན་པའི་ཁ་ཆེའི་ཚོགས་འདུར་དབུ་བཞུགས་མཛད་རྒྱུ་ཡིན་པའི་སྐོར་དང་། ཁལ་མུག་སོག་པོ་ཚོས་རོལ་དབྱངས་མཆོད་པའི་ལམ་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་གསོལ་འདེབས་ཞུས་གནང་བའི་སྐོར། ཁ་ན་ཌའི་གྲོས་ཚོགས་ནང་བོད་ཀྱི་ཉིན་མོ་སྲུང་བརྩི་ཞུས་གནང་བའི་སྐོར་སོགས་སྙན་སྒྲོན་ཞུ་གི་ཡིན། གཤམ་ལ་གསར་འགྱུར་རྒྱས་པ་ཁག་རིམ་པས་གཟིགས་རོགས་གནང་། བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ནས་རྒྱལ་ས་ལྡི་ལིར་ཆིབས་བསྒྱུར་བསྐྱངས་ཡོད་པ་རེད། ཐེངས་འདིར་རྒྱ་གར་གྱི་རྒྱལ་སར་མཛད་འཆར་གཙོ་བོ་དེ། སང་ཉིན་རེས་གཟའ་སྤེན་པའི་ཉིན་ཁུལ་དེར་རྟེན་གཞི་བྱས་པའི་India International Centre ཞེས་པའི་བསྟི་གནས་ཁང་དུ། རྒྱལ་སྤྱིའི་རང་བཞིན་ལྡན་པའི་ཁ་ཆེ་ཆོས་ཉམས་ལེན་བྱེད་མཁན་གྱི་འགོ་ཁྲིད་རྣམ་པའི་ལྷན་ཚོགས་ཐོག་ལ་དབུ་བཞུགས་མཛད་རྒྱུ་ཡིན་པ་རེད། འདི་ནི་མགོན་པོ་གང་ཉིད་མཆོག་གི་ཐུགས་བསྐྱེད་དམ་བཅའ་གཙོ་བོ་གསུམ་གྱི་ཁོངས་ནས་གཅིག་ཆོས་ལུགས་མཐུན་སྒྲིལ་དང་འབྲེལ་བ་ཡོད་པ་ཞིག་ཡིན་པ་དང་། མགོན་པོ་མཆོག་གིས་དུས་རྒྱུན་ནས་རྒྱ་གར་ནང་གི་ཆོས་ལུགས་འདྲ་མིན་མཐུན་སྒྲིལ་ངང་གནས་བཞིན་པར་བསྔགས་བརྗོད་རྒྱ་ཆེ་མཛད་ནས། གཞན་གྱི་མིག་དཔེ་འོས་པ་ཞིག་ཡིན་པ་བཀའ་སྩལ་བཞིན་པ་རེད། ཕྱོགས་མཚུངས་ལ་དྭགས་སུ་ཆིབས་བསྒྱུར་ཡང་ཡང་མཛད་སྐབས་ཁུལ་དེའི་ཁ་ཆེ་ནང་ཁུལ་མཐུན་སྒྲིལ་ངང་གནས་ཡོད་པ་དེར་ཡང་ཡི་རང་བསྔགས་བརྗོད་རྒྱ་ཆེ་མཛད་བཞིན་པ་རེད། ད་ལན་གྱི་རྒྱལ་ས་ལྡི་ལིའི་ཚོགས་ཆེན་དེ་ནི་ལ་དྭགས་ཁ་ཆེ་མཐུན་ཚོགས་ཀྱི་གོ་སྒྲིག་འོག་ཁ་ཆེ་ཆོས་ལུགས་ནང་ཁུལ་མཐུན་སྒྲིལ་གོང་འཕེལ་གཏོང་ཆེད་དུ་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོགས་ཆེན་དེའི་ཐོག་དབུ་འབྱེད་ཀྱི་མཛད་སྒོའི་ཐོག་དབུ་བཞུགས་མཛད་རྒྱུ་ཡིན་པ་རེད། བོད་ཟླ་4པ་ས་ག་ཟླ་བ་འདི་བཞིན་ནང་པའི་དུས་ཚིགས་ཁྱད་པར་ཅན་ཞིག་ཡིན་པ་དང་སྟབས་བསྟུན། ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་མངའ་ཁོངས་སུ་གཏོགས་པ་ཁལ་མུག་གི་གྲོང་ཁྱེར་ཨེ་ལི་སི་ཊ་ནང་། ཁལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་ནང་པའི་དགོན་པ་གཙོ་བོ་ཞིག་གི་མདུན་དུ། ཁལ་མུག་ནང་པའི་མི་གྲངས་6000ལྷག་འདུ་འཛོམས་ཐོག་རོལ་དབྱངས་མཆོད་པའི་ལམ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་གསལ་ཐང་ཐོག་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་རྒྱ་ཆེ་ཞུས་གནང་འདུག་དེ་ཉིན་ཁུལ་དེའི་རྒྱལ་ཡོངས་ཀྱི་རོལ་མོ་བ་གྲགས་ཅན་བྱ་དགའ་ཐོབ་མྱོང་མཁན་སྐུ་ཞབས་ས་ཝར་ཀ་ཏཱ་ཡ་མཆོག་གིས་སྣེ་ཁྲིད་དེ། ཁུལ་དེའི་རྒྱུད་སྐུད་གཉིས་ཅན་གྱི་སྒྲ་སྙན་གཏོང་མཁན་700ལྷག་ཙམ་མཉམ་ཞུགས་གནང་སྟེ། རོལ་མོ་དཀྲོལ་ཞིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སྨོན་ལམ་དང་དུས་མཚུངས། ཁལ་མུག་སྤྱི་མཐུན་རྒྱལ་ཁབ་ཏུ་ཞབས་ཀྱིས་བཅགས་ཏེ། དེ་གའི་མི་མང་རྣམས་ལ་བྱིན་གྱིས་རློབ་པའི་གསོལ་འདེབས་ཞུས་གནང་འདུག་སྤྱིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་བར་ཁལ་མུག་ཏུ་སྤྱི་ལོ་1991དང་1992། 2004བཅས་ཐེངས་གསུམ་ལ་ཆིབས་བསྒྱུར་བསྐྱངས་ཟིན་པ་རེད། ལོ་འཁོར་ལས་རིམ་འདི་བཞིན་རུ་སོག་སྐུ་ཚབ་དོན་གཅོད་དང་ཁལ་མུག་ནང་པའི་གཙོ་འཛིན་ཏེ་ལོ་རིན་པོ་ཆེ་མཆོག་གི་དབུ་ཁྲིད་ལམ་སྟོན་འོག་ཕྱི་ལོ་2015ལོར་དབུ་འཛུགས་གནང་བ་དང་། ཐོག་མའི་དུས་སུ་སྒྲ་སྙན་དཀྲོལ་མཁན་མི་གྲངས་200ཙམ་ལས་མེད་པ་དང་། ད་ཆ་རོལ་མོ་བ་700ལྷག་ཙམ་མཉམ་ཞུགས་གནང་ནས། ལོ་འཁོར་དུས་སྟོན་འདི་བཞིན་ལོ་རེ་ནས་ལོ་རེར་རྒྱ་ཆེ་བ་དང་མི་ཚོགས་ཕོན་ཆེ་རུ་མཉམ་ཞུགས་གནང་བཞིན་པ་རེད་འདུག་ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཁ་ན་ཌའི་རྒྱལ་ས་ཨོ་ཊ་ཝ་ནང་ཕེབས་ཏེ། ཁ་ན་ཌའི་གྲོས་ཚོགས་ཚོགས་ཁང་དུ་བོད་ཀྱི་ཉིན་མོ་ཞེས་པ་སྲུང་བརྩིའི་ལས་རིམ་ཐོག་ལ་མཉམ་ཞུགས་གནང་འདུག་རེས་གཟའ་མིག་དམར་ཉིན་འཚོགས་པའི་ལས་རིམ་དེ་བཞིན་ཁ་ན་ཌའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། དེ་ཉིན་ཆབ་སྲིད་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་མང་དག་ཞིག་མཉམ་ཞུགས་གནང་བ་མ་ཟད། ཁོང་རྣམ་པས་བོད་དོན་ཐོག་ལ་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་ཡོད་པ་གསུང་བཤད་གནང་འདུག་ལས་རིམ་དེའི་ཐོག་བཀའ་ཟུར་བཀྲ་ཤིས་དབང་འདུས་མཆོག་དང་གྲོས་ཚོགས་འཐུས་མིའི་ལས་ཁུངས་སུ་དང་བླངས་ཕྱག་ལས་གནང་མཁན་བོད་པའི་མཐོ་སློབ་སློབ་མ་གྲངས་དྲུག་ཆེད་ཕེབས་ཡང་གནང་འདུག་སྐབས་དེར་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཁ་ན་ཌའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པས་སྐུ་ངལ་འཛེམ་མེད་ཐོག་བོད་དོན་ལ་རྒྱབ་སྐྱོར་དང་། བོད་པའི་སློབ་ཕྲུག་རྣམས་ལ་དང་བླངས་ཐོག་གྲོས་ཚོགས་འཐུས་མི་ལས་ཁུངས་སུ་ཕྱག་ལས་གནང་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། གྲོས་ཚོགས་འཐུས་མི་རྣམ་པས་སླེབས་ལ་ཉེ་བའི་འོས་བསྡུའི་ནང་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་དང་། འབྱུང་འགྱུར་ཕྱི་ཟླ་11ནང་གྲོས་ཚོགས་སུ་བསྐྱར་དུ་ཕེབས་སྐབས་བོད་དོན་དང་འབྲེལ་བའི་ཚོགས་འདུ་སྐོང་ཚོགས་གནང་རྒྱུའི་འབོད་སྐུལ་ཡང་ཞུས་གནང་འདུག་ཡང་དཔལ་ལྡན་བཀའ་ཤག་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བདུན་ཕྲག་འདིའི་རེས་གཟའ་ལྷག་པ་བོད་ཟླ་4པ་ས་ག་ཟླ་བའི་ཚེས་པ་10ཉིན་བཞུགས་སྒར་རྡ་རམ་ས་ལའི་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་རྟེན་གཞི་བྱས་པའི་གནས་ཆུང་སྒྲ་དབྱངས་གླིང་གྲྭ་ཚང་དུ་རྒྱལ་བའི་བསྟན་སྲུང་སྤྲུལ་པའི་ཆོས་སྐྱོང་རྡོ་རྗེ་གྲགས་ལྡན་རྩེ་ཆེན་མོར་གཞུང་འབྲེལ་དབྱར་གསོལ་སྤྱན་འདྲེན་ཞུས་གནང་ཡོད་པ་རེད། གཞུང་འབྲེལ་དབྱར་གསོལ་སྤྱན་འདྲེན་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས། མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པ། རང་དབང་ཅན་གྱི་སྡེ་ཚན་འགན་འཛིན་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་ཆུང་གིས་གཙོས། སྲི་ཞུ་ལས་བྱེད་དང་གཞན་ཡང་ས་ཁུལ་གྱི་མི་མང་བཅས་ཚོགས་ཞུགས་གནང་ཡོད་པ་རེད། ཡང་དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་རྒྱ་གར་ལྷོ་ཕྱོགས་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་བ་ལྟར། བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་སྦེང་ལོར་བོད་ཁྱིམ་ཚོགས་ཁང་དུ། བོད་རིགས་སློབ་ཕྲུག་དང་མི་མང་རྣམས་ལ་5 དང་50འི་འཆར་སྣང་སྐོར་དང་། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས། དེ་བཞིན་སླེབས་ལ་ཉེ་བའི་དམིགས་བསལ་ཚོགས་ཆེན་སོགས་ཀྱི་སྐོར་ལ་གསུང་བཤད་གནང་རྗེས། སློབ་ཕྲུག་དང་མི་མང་རྣམས་ཀྱི་དྲི་བར་ལན་འདེབས་གསལ་བཤད་བཅས་གནང་ཡོད་པ་རེད། ཐེངས་འདིའི་འདུ་འཛོམས་སྐབས་སྦེང་ལོར་ཁུལ་གྱི་མཐོ་སློབ་འདྲ་མིན་ནང་སློབ་གཉེར་གནང་བཞིན་པའི་བོད་རིགས་སློབ་ཕྲུག་དང་མི་མང་བཅས་ཁྱོན་མི་གྲངས་100་ལྷག་ཙམ་ཕེབས་གནང་འདུག། ཡང་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཉིན་མཐའ་མ་དེ་གནང་བ་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་རྩེད་འགྲན་རྒྱ་ཆེ་ཤོས་ཤིག་ཡིན་པའི་རྩེད་འགྲན་འདིའི་ཉིན་མཐའ་མར། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དང་རྒྱ་གར་བྱང་ཕྱོགས་ཀླེ་མེན་ཊའུན་དོན་གྲུབ་གླིང་རུ་ཁག་གཉིས་བར་རྩེད་གནང་སྟེ། རྒྱལ་ཁ་དེ་འདི་ལོ་སླར་ཡང་མོན་གྷོ་འདོད་རྒུ་གླིང་ལ་ཐོབ་ཡོད་པ་རེད། དེ་ནི་མོན་གྷོ་རུ་ཁག་ནས་ལོ་བསྟུད་མར་རྒྱལ་ཁ་ཐོབ་པ་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། ཉིན་གྲངས་10་ཙམ་གྱི་རྐང་སྤོལ་རྩེད་འགྲན་འདི་བཞིན་ཐེངས་25་པ་དེ་ཡིན་པ་དང་། འདིའི་ནང་རྒྱ་གར་ནང་གི་ས་ཕྱོགས་གང་ས་ནས་བོད་མིའི་རྐང་སྤོལ་རུ་ཁག་འདྲ་མིན་མཉམ་ཞུགས་གནང་བས་མ་ཚད། བལ་ཡུལ་དང་བྱང་ཨ་རི། དབྱིན་ཡུལ་བཅས་ནས་ཁྱོན་བོད་མིའི་རྐང་སྤོལ་རུ་ཁག་23་མཉམ་ཞུགས་གནང་ཡོད་པ་རེད། རྩེད་འགྲན་མཇུག་བསྡོམས་མཛད་སྒོའི་སྐུ་མགྲོན་གཙོ་བོར་གདན་ཞུས་ལྟར་ཆེད་ཕེབས་གནང་བའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མི་རྣམས་འཛམ་གླིང་ས་ཕྱོགས་གང་དུ་གནས་པ་ཡིན་ན་ཡང་། བོད་མི་རྣམས་ཁྱིམ་ཚང་གཅིག་གི་ནང་མི་དང་རྩ་དོན་གཅིག་དབུ་ཁྲིད་གཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་། བོད་སྤྱི་པའི་རྩ་དོན་ཆེད་སྐུ་ལས་སྐྱོན་མཁན་ཡིན་པ་གསལ་པོར་སྟོན་ཐུབ་ཡོད་ཅེས་བསྔགས་བརྗོད་རྒྱ་ཆེ་གནང་ཡོད་པ་རེད། ཡིན་ན་ཡང་རྣམ་པ་ཚོ་བོད་པ་ཡིན་པའི་ཆ་ནས་འགན་འཁྱེར་བའི་ཐོག་ནས། ཆེད་དུ་མངགས་ནས་བཞུགས་སྒར་རྡ་རམ་ས་ལར་ཕེབས་བྱས། ད་ལན་ཆ་ཤས་ལེན་པ་འདི་གིས་བརྡ་ལན་གསལ་པོ་ཞིག་ག་རེ་འཕྲོད་ཀྱི་ཡོད་རེད་ཟེར་ན། འཛམ་གླིང་ཡོངས་ལ་བོད་པ་ག་པར་ཡོད་པ་ཡིན་ན་ཡང་། ང་ཚོ་ནང་མི་ནང་བཞིན་གཅིག་ཡིན་པ། རྩ་དོན་གཅིག་ཡིན་པ། དབུ་ཁྲིད་གཅིག་ཡིན་པ། ༸གོང་ས་མཆོག་བཀའ་དགོངས་གཞིར་བཟུང་། ང་ཚོ་ཚང་མས་ཀྱིས་བོད་སྤྱི་པ་རྩ་དོན་དོན་དག་ལ་སྐུ་ལས་སྐྱོན་མཁན་ཡིན་པ་འདི་གསལ་པོ་ཞེ་དྲག་སྟོན་ཐུབ་པ་རེད། འདི་ཞེ་དྲག་ཡག་པོ་རེད་ཅེས་ཞུ་ཡ་ཡིན། ཐེངས་རྗེས་མའི་རྩེད་འགྲན་དེ་ཀླེ་མེན་ཊའུན་དོན་གྲུབ་གླིང་གཞིས་ཆགས་སུ་རྩེད་གཏན་འཁེལ་ཡོད་པ་རེད། ཡང་དབྱིན་ཡུལ་རྙིང་ཞེན་ཆབ་སྲིད་ཚོགས་པའི་འཐུས་མི་སོགས་ལས་གྲུབ་པའི་ཨེཌ་མོན་ཊོན་རྙིང་ཞེན་ཚོགས་པའི་རྒྱུན་ལས་ནས་ཇི་ལྟར་མགྲོན་འབོད་གནང་བ་ལྟར་རེས་གཟའ་མིག་དམར་ཉིན་དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས་ཀྱིས་གོང་ཞུས་ཚོགས་པ་དེ་ཡི་ཟླ་རེའི་ཚོགས་འདུའི་ལས་རིམ་ཐོག་ལ་བོད་ཀྱི་གནད་དོན་སྐོར་དང་། དོན་ཁང་གི་ལས་དོན་གནང་ཕྱོགས་སོགས་ཀྱི་སྐོར་ལ་ངོ་སྤྲོད་གཏམ་བཤད་གནང་འདུག། ལས་རིམ་དེ་ནི་དབྱིན་ཡུལ་དོན་ཁང་ལ་ཆ་མཚོན་ན་བོད་དོན་སྐོར་ལ་དེ་སྔ་གོ་རྟོགས་གཅིག་ཀྱང་མེད་མཁན་ཚོར་ངོ་སྤྲོད་གནང་རྒྱུའི་གོ་སྐབས་བཟང་པོ་ཞིག་ཡིན་འདུག། མཚམས་འདི་ནས་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཚར་བ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པའི་ལས་རིམ་ཆ་ཚང་གཤམ་གྱི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་།